ཨོ་དེ་ཁ་ཐུག་ལ་ག་རེ་གསུངས་འདུག་ཟེར་ན། ཐ་སྙད་ཚད་གྲུབ་གཏན་མི་བཞེད་པ་ལ་སོགས་པ་དེ་དག་ཆོས་མཆོག་ནས་དབུ་མའི་གཏན་ལ་འབབ་པ། དབུ་མའི་ལྟ་བ་གཏན་ལ་འབབ་པ་གསུངས་ཤག་དེ་ཡིན་སོང་ཙང་ད་ང་རང་ཚོ་ཐ་སྙད་ཚད་གྲུབ་འདོད་པའི་ང་ཚོ་རྗེ་རིན་པོ་ཆེ། འདོད་པའི་ཕྱོགས་ལྟར་ན་རྗེ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན། ཐ་སྙད་པའི་ཚད་མ་ལ་གྲགས་པ་ལྟར་དུ་མི་གནས་པ་ཅིག་གསུངས་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་ག་རེ་གསུངས་འདུག་ཟེར་ན་རེད་བ། ཐ་སྙད་དུ་གྲགས་པ་ལ་རང་ཅག་བོད་ནང་ལ་ཁོ་ན་ལ་གྲགས་དགོས་ན་ཧ་ཅང་ཐལ་བ་ཅིག་གསུངས་ཤག་དེ་ག་ནང་བཞིན་གྱི་འཇམ་དབྱངས་དགའ་བློས་ཀྱང་དཔེར་ན་ཨ་ནི་གཞི་ཡལ་ག་ལོ་འདབ་དང་ལྡན་པའི་གཞི་གཅིག་ལ་དེ་ཉིད་ལྗོན་ཤིང་དུ་གྲགས་པ་དང་ཁང་ཆུང་དུ་གྲགས་པ་གཉིས་ཡོད་པ་དེ་དཔྱད་གཞི་ཟེར་ནས་གསུངས་ཤག་ད་གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་ན། ང་རང་ཚོ་ཐ་སྙད་ཚད་གྲུབ་འདོད་པའི་ལུགས་ལ། ཨ་ནི་གཞི་ཨ་ནི་ཡལ་ག་ལོ་འདབ་དང་ལྡན་པའི་གཞི་གཅིག་གི་སྟེང་དུ་ལྗོན་ཤིང་དུ་གྲགས་པ་དང་ལྗོན་ཤིང་མ་ཡིན་པར་གྲགས་པ་གཉིས་དེ་ཚད་མ་གང་འཇོག་གི་རེད། གལ་སྲིད་ང་རང་ཚོ་གྲགས་པ་ལྟར་དུ་ལྗོན་ཤིང་ཡིན་པ་དེ་ཚད་མ་འདོད་ཀྱི་རེད། གཞན་དེ་འདོད་ཀྱི་མ་རེད་ལབ་ན། ང་ཚོ་དེ་ཚད་མ་ཡིན་པ་སྒྲུབ་བྱེད་ག་འདྲ་འགྲོ་གི་རེད། གལ་སྲིད་གཉིས་ཆ་ཚད་མ་འདོད་ཀྱི་ཡོད་ན། ཨ་ནི་ཚད་མིན་གཅིག་གིས་གཅིག་གི་འཛིན་སྟངས་ལ་གནོད་ཀྱི་འགྲོ་གི་མི་འདུག་བས། དེ་ལྟར་ཡིན་ན་ཐང་ལྷ་གསལ་བྱེད་ནང་ལོགས་ལ། ཐ་མལ་པའི་བུམ་འཛིན་མིག་ཤེས་ལ་ཚད་མ་གཞན་གྱིས་གནོད་པ་ཡིན་ན། ཀུན་མཁྱེན་ཡེ་ཤེས་ལ་ཡང་ཡིད་བརྟན་མི་རུང་བར་འགྱུར་ཟེར་ཡ་དེའི་ཐོག་ལ་ལན་གསལ་བོ་ཅིག་གནང་རོགས་བྱོས་ཞུ་ཡ་ཡིན། དེ་དྲི་བ་ཡག་པོ་འདུག་ཨ། ད་ད་འདི་རྒན་གྱིས་དྲི་བ་བཏང་ཡ་དེ་དྲི་བ་སྤྱིར་བཏང་གནད་འགག་ཆེན་པོ་གལ་ཆེན་པོ་ཞེ་དྲག་ཡག་པོ་རེད་ར་བ། ཐུགས་རྗེ་ཆེ། རྩ་བའི་ད་དེ་ད་ལྟ་རྗེ་རིན་པོ་ཆེ་ཐ་སྙད་ཚད་གྲུབ་བཞག་པ་བྱས། སྤྱིར་བཏང་དེའི་སྔོན་ལ་ཐ་སྙད་ཚད་གྲུབ་མི་འཇོག་པ་བྱས། ད་ཁོ་གནད་འགག་འདྲ་བོ་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན། ང་ཚོ་དགག་བྱ་དང་དགག་གཞི་གཉིས་པོ་དེ་སོ་སོ་ཕྱེ་མ་ཐུབ་པ་བྱས་ནས་སྣང་བ་ཐམས་ཅད་བཀག་འགྲོ་གི་ཡོད་པ། འཛིན་པ་བྱུང་ན་ལྟ་བ་མེད་ཟེར་ལབ་དུས་སྒང་ལ་ཞེན་པ་ཐམས་ཅད་བཀག་དགོས་ཀྱི་ཡོད་པ་དེ་རྗེ་བདག་ཉིད་ཆེན་པོ་འགྲིག་གི་མ་རེད་བྱས་ནས་དགོངས་པ་རབ་གསལ་རེད། ཨ་ནི་ལྷག་མཐོང་ཆེན་མོ་རེད། ད་ནང་གི་རྩ་ཤེས་ཊིཀ་ཆེན་འདི་ཚོའི་ནང་ལོགས་ལ་ཡང་དང་ཡང་དུ་གསུང་གི་ཡོད་རེད་བ། རེད་བ། དེ་རེད། ད་ད་ལྟ་ཐ་སྙད་ཚད་གྲུབ་བཞག་སྟངས་རྒན་ཁོ་རང་གི་གོ་བ་ལེན་སྟངས་དེ་ལ་ཏོག་ཙམ་མ་འདྲ་བ་ཅིག་བྱུང་སོང་དྲན་སོང་། ད་ང་རང་ཏག་ཏག་བྱས་ན། སྤྱིར་བཏང་དང་པོ་དེ་ལ་ཐ་སྙད་ཀྱི་ཚད་མ་ལ་གྲགས་པ་རང་བྱས་ན་ཚིག་སྐྱོན་ཡོད་རེད། ཐ་སྙད་ལ་གྲགས་པ་ཟེར་ལབ་དགོས་རེད། ཐ་སྙད་ལ་གྲགས་པ་ཟེར། ཨ་ནི་ཐ་སྙད་པའི་ཚད་མས་མི་གནོད་པ་ཟེར་ལབ་དགོས། གཉིས་རེད་བ། དོན་དམ་པའི་ཚད་མས་མི་གནོད་པ། ཁྱད་ཆོས་གསུམ་དེ་རེད། ད་ཐ་སྙད་ལ་གྲགས་པ་ཡིན་ན་ཐ་སྙད་དུ་ཡོད་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། སུ་རེད་ཟེར་ན། རི་བོང་རྭ་དེ་ཐ་སྙད་ལ་གྲགས་པ་རེད། ཐ་སྙད་ལ་གྲགས་ཅེས་པའི་ཐ་སྙད་དེ་རང་འཛིན་རྟོག་པ་རང་རེད་མ་གཏོགས་དེ་ལས་གཞན་པ་གང་ཡང་ཡོད་མ་རེད། པས་མི་མང་ཉུང་བྱེད་ཡ་དེ་དེ་སྐད་ཆ་ཡོད་མ་རེད། ད་གན་གཙོ་བོ་དོགས་པ་དེ་ཟ་གི་ཡོད། ཕར་ཕྱོགས་ལ་སྐྱེ་ཡི་ཚུར་ཕྱོགས་ལ་སྐྱེ་དེའི་སྐད་ཆ་ཞེ་དྲག་ཡོད་མ་རེད། རྗེ་རིན་པོ་ཆེ་སྤྱི་ཁྱབ་གོང་ནས་མར་གསུངས་ཡོད་དུས་སྒང་ལ་ཐ་སྙད་ལ་གྲགས་པ་ཟེར་ལབ་དུས་རང་འཛིན་རྟོག་པའི་ངོ་ལ་གྲགས་པ་ད་ག་རང་རེད། གྲགས་པ་དེའི་སྟེང་དུ་ཐ་སྙད་པའི་ཚད་མས་མི་གནོད་པ་ཡིན་ན། ཨ་ནི། གྲགས་པ་དེའི་སྟེང་དུ་ཐ་སྙད་པའི་ཚད་མས་མི་གནོད་པ་ཡིན་ན། ཐ་སྙད་དུ་ཡོད་པས་ཁྱབ་ཀྱི་རེད་པས་ཟེར། ཨོ་ཁྱབ་ཀྱི་མ་རེད་ཟེར། ག་རེ་བཞག་བདེན་པར་གྲུབ་པ། རང་ངོས་ནས་གྲུབ་པ་ཟེར་ལབ། རང་ངོས་ནས་གྲུབ་པ་དེ་ཁྱད་ཆོས་དང་པོ་གཉིས་ཚང་བ་རེད་དེ། ཡིན་པ་ཡིན་ན་ཡང་ཁོ་ཐ་སྙད་དུ་ཡོད་མ་རེད་ཟེར། ད་དེའི་སྒང་ལ་ག་རེ་ཡོད་རེད། ཁྱད་ཆོས་གསུམ་ཚང་གི་ཡོད་མ་རེད། ག་རེ་ཚང་གི་མ་རེད་ཟེར་ན་གསུམ་པ་ཚང་གི་མ་རེད་བ། དོན་དམ་པའི་ཚད་མས་མི་གནོད་པ་དེ་མ་རེད་བ། ཁོ་དོན་དམ་པའི་ཚད་མས་གནོད་ཀྱི་རེད་བ། དེ་ཞུ་རོགས་རྒན། ད་རེད་བ། ད་ད་གིན་རྒན་གྱིས་ད་ལྟ་རྣམ་འགྲེལ་གསུང་ཡ་རྒྱུ་བ། མི་ཤེས་རང་བྱ་མེད་རེད། རྣམ་འགྲེལ་གསུང་ཡ་ད་ང་ཚིག་ནོར་སོང་ན་ད་གིན་ལབ་ཡིན་པ། རྒོལ་ཕྱི་རྒོལ་རྩོད་པའི་སྐབས་སུ་ཚིག་གི་སྐྱོན་ཡོན་གཙོ་བོ་བྱེད་དགོས་ཀྱི་རེད་ལབ་དུས་སྒང་ལ་རྒན་ཁྱོད་རང་ལུང་དཀར་སྐབས་དེ་གསུང་གི་ཡོད་པ་ཡིན་ན་རྩ་བའི་མི་ཤེས་རང་ལ་བྱ་མ་རེད། སྤྱིར་བཏང་ཕྱི་རོལ་དོན་དེ་ཐ་སྙད་པའི་ཚད་མས་གྲུབ། དོན་དམ་དཔྱོད་པའི་ཚད་མས་གནོད་ལབ་པ་ཡིན་ན། ཚད་མ་གཅིག་གིས་གྲུབ་པའི་ཡུལ་གཅིག་གིས་གནོད་འགྲོ་གི་ཡོད་པ་ཡིན་ན། རིགས་གཅིག་ལ་གནོད་ན་དེ་དང་རིགས་གཅིག་པ་ཐམས་ཅད་ལ་གནོད་དགོས་ཀྱི་རེད། དེ་ཡིན་ན་ཀུན་མཁྱེན་ཡེ་ཤེས་དེ་ལོག་རྟོག་འབའ་ཞིག་གི་ལམ་ནས་ཡོང་བའི་ཐལ་བ་འདུག་ད་དེ་འདྲའི་རྒྱུ་རེད། དེ་རེད་བ། ཨོ་ཡ། ཐུགས་རྗེ་ཆེ།